ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ལོག་ཡ་རེད། ད་ལྟ་རང་ལ་ཡིན། ད་གདོང་པ་བཀྲུ་རྒྱུ་ཡིན་ར། སོ་བཀྲུ་རྒྱུ་ཡིན། ཏོ་སྐྲ་ཏོ་ད། སྐྲ་ད་མ་ཤེས་ད་གཏུབ་ཤག་ར། སྐྲ་ད་ཡིན་འགྲོ་བ་རེད་ག་དེ་ནི། ད་ཇ་སྐོལ་དེ་ད་ད་རང་ལ་ཡིན་ར། བྷྲེག་ཕ་སི་ཊི་དེ་བཟོས་མེད་ར། ཨ་ཊ་དཀར་པོ་མ་ནི་ལྷ་མི་འདུག་ར། ཨ་ཊ་དཀར་པོ་ཨ་ཊ་མ་རེད་དེ། མའི་ད་དཀར་པོ་དེ་ལྷ་ཤི་ར། ཉོ་མི་ཡོང་ག་ཅི་ན་འགྲོ་རིན་ད་ཡང་ཆུ། ནི་ཁོ་བྷྲེག་ཕ་སི་ཊི་མཇལ་ཁོ་རང་ག་ཅི་དེ་ནས་ཁྱེར་ལེས་ར། ཀྲིང་མོ་ཁྱེར་ལེས་སོ། ཀྲིང་མོ་མཉམ་དུ་གར་བུ་ཇི་ཡ་ཡོད་ཟེར། བུ་ཇི་ཡ་འདུག་ཨ་ནི་སི་བིན་ཡོད་རེད། ཨ་དེ་ད་ཏིང་ཏིང་ཆུ་དེ་རེད། བྷྲེག་ཕ་སི་ཊི་དེ་ཟ་ཡིན། འདི་རིང་ཡང་མེ་ལ་ཡོད་འགྲོ་ལ་ཟེར་ར། དེ་ལ་མེ་ལ་ད་སྟོན་ཆོག་གི་མ་རེད། ང་ཚོ་ར་ཕྱི་ལོགས་ལ་ཕྱི་ལོགས་ཨེ་རི་ཡ་མཐོང་འགྲོ་གི་ར། ཊ་རའི་བྱེད་དགོས་ལ། ག་ཅི་ན་ཕྱི་ལོགས་ཨེ་རི་ཡ་མ་མཐོང་ནས་དེ་ཡང་ཊ་རའི་བྱེད་དགོས། གལ་སྲིད་ཨེ་རི་ཡ་མཐོང་ས་འདུག་མཐོང་འདུག་བསམ་ན་ངས་བི་ཌི་ཡོ་མ་བཅུག་གོ་ར། ཡང་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོས། ད་དེ་རིང་འགྲོ་ཡ་རེད། ད་ང་ཚོ་དེ་རིང་དགོང་དག་ཆུ་ཚོད་5་པ་ཙམ་འགྲོ་ཡ་རེད། ཡ་ཡ། ཡ་ད་ཞོགས་ཇ་བྱས་ཚར་ཡིན། ད་དེ་ཚོ་གེ་སི་དང་པོ་ར་ཏིས་ཡག་པོ་ཕྱི་ད་རྒྱབ། ཚང་མ་བཟོས། ཨ་ནི་ཁ་ཤས་ཅིག་ཡ་དེ་ཆ་མང་ཆེ་བསྡུས་ཚར་ཡིན་པ། ཁ་ཤས་ཅིག་དེ་བཀྲུས་བསྡུས། ཨ་ནི་བསྐྱལ་ཏེ་ཚར་སོང་། ད་དེ་ཌན་ལོབ་བསྐྱལ་ལས་ལྷག་དེ་རེད། ཨེ་རེད། ད་འགྲོ་ཡ་གི་བེག་དང་། སངས་རྒྱས་ཚིག་པུ་ར་གཏོར་ཡོད་ཨ་ཡོད། སངས་རྒྱས། ཁ་ཅིག་ད་མ། ད་ཁོ་ད་ཟུར་གྱི་ཚུ་ཐེ་ཁྱིན་ལེ་དུ། ད་འགྲིག་སོང་། མ་སུས་ཤི་ལག་པ་འཆང་མི་ཡོང་ད། ཨ་ཚ་ཆུར་ད་ཨ་ཚ་ཆུར། མ་བབ། ང་རླུང་ཟ་གི་ར། དེ་ཡང་ར་གར་ད་སངས་རྒྱས་ཚེ་རིང་། རླུང་འཁོར་ཁ་ཆེན་བཏང་ཡང་མ་ཞོགས་ཀས་ཞོགས་ཀས་ནས་དེ་རིང་མ་ཤིན་ཁོ་ན་དགོང་དག་ཡ་དེ། དེ། ཁྱེད་སྒོ་ཁ་ཆེན་ཞིག་ལ་ད་ཕྱི་ལོགས་འགྲོ་དགོས་བསམ་ཟེར་ཁྱོད་ཨ། དཔེ་ལས་བྱེད་གེ་མོ་ཤོར་བ་ཅིག་སོ། རླུང་འཁོར་དང་དེ་པར་ཆས་ད་ང་དེ་ཚང་མ་སོགས་དང་། ད་ད་སངས་རྒྱས་གྲོགས་པོ་ཁ་བཏགས་ཡོད་འདུག་ད། ཧག་ཅེ་མ་ཧག་གི་ཅི། ཁོ་ག་ཅི་བེ་སེ་ཧག་གི་ཅི། ཚེ་རིང་། སངས་རྒྱས་ཚེ་རིང་སྤེན་པ་ཤོ་ལ་ངུ་ཡི་འདུག་གྲོགས་པོ་ཁོ་རང་གྲོགས་པོ་སྤེན་པ། སངས་རྒྱས། སངས་རྒྱས། སངས་རྒྱས་ཚེ་རིང་། སངས་རྒྱས། སངས་རྒྱས། ད་ནི་ཁོ་ཨེ་ཏོ་ད་ཉི་མ་ཉིན་གང་ཁྲེབ་ཁྲབ། སྤེན་པ་བཱའི་ལ། སྤེན་པ་བཱའི། སྤེན་པ་བཱའི་ལ། उसका दोस्त को बुला रहे। Show, show. What's up, guys? Oh yeah. སང་ཉིན་ནི་ནི་ཊེན་ཁ་ལ་སང་ཉིན་མ་འགྲོ་ནས་ཟེར་རོ། ད་དེ་རིང་གཅིག་ཕྱི་ལོགས་ཁ་ལ། སང་ཉིན་ནི་ཨ་ཕ་སེམས་ནི་ཤོ་ད་གང་ནས་སང་ཉིན་ནི་ནི། དེ་རིང་གཅིག་པོ་གཅིག་ད་སོ་སོ་གི་འདོད་པ་ཡོད་རྒྱུ་ཅིག་རེད་ཅེས་ཟ་ག་གཅིག་ཟ། སང་ཉིན་ནི་སང་ཉིན་མ་འགྲོ་ནས་ཊེན་ཁ་ལ་ཟ་རྒྱུ་རང་རེད། ད་དེ་ཚང་མ་མཉམ་དུ་འགྲོ་ངེས་རེད་དེ། འགྲོ་འགྲོ་འགྲོ། ངོ་ཚ་ན། ང་ཚོ་འདི་ལ་ཅིག་ཁ་ལག་ཟ་ཡིན། ནཱ་ག་ཀི་ཅན། མཐོང་ཚར་ཡོད་མང་པོ། མཐོང་ད་མཐོང་ཡོད་རེད། སྟོན་ཚར་རེད་ནས། ད་ལྟ་ག་བ་ཁ་ལག་ཟ་ག་ལ་ཡོད་སྟོན་དེ། ཊུབ་ནང་ལ་བླུག་ཡ་ཡིན་ད། ཁ་ལག་ཟ་རང་ད། ཁ་ལག་ཅིག་ཟ། དེ་ལ་ཐལ་དང་དེ་འདྲ་ཡོད། ཞིམ་པོ་མཐོང་འདུག་ཞིམ་པོ་འདུག་ཁ་ལག་ཐ་རུ་དེ་དེ་ཡ། ཧུ། Hello guys. ཅོ་ཅོ། ཕྲུ་གུ་དེ་ཚོ་ཡ་གང་སྐྱིད་ད་ཅིག་ད་ངེད་ནི་ད་ངེད་ནི་ཅི་ངུས་ཅི་ངུས་སོ་ད་ད་ནི་ག་ནང་གི་ཨ་བ། ད་ངེད་ཨེ་ཅི་མང་པོ་ངུས་ད། ད་ངེད་ཨེ་ཅི་མང་པོ་ངུས། སངས་རྒྱས་ཚེ་རིང་ཕྱིན་གང་ཚ་ངུས་སོ། སངས་རྒྱས་ཚེ་རིང་ཁོ་ལ་གྲོགས་པོ་པས་མ་ཤ་ཤོ་ལབ་ར། ང་ཚོ་ཡང་པོ་ར་ངུ་ཡས་ཅོ། ཡ་ད་ཁ་ལག་ཟ་ས་ལ་སླེབས་ཡིན། ཕྲུ་གུ་ཚང་མ་ལ་ར་ང་ཚོ་ལོག་ཡོང་དུས་རྔན་པ་རོ་སྤྲད་ས་ར། སངས་རྒྱས་ཚེ་རིང་ལ། དཔོན་པོ་གཅིག་གི་སྤུ་གུ་བར་ཌེ་ར། དཔོན་པོ་གཅིག་གི་སྤུ་གུ་བར་ཌེ་ལ་རེད། ཨ་ཕ་ད་ད་ང་ཕོག་ཕོག་ཐ་ལི་ཟེར། दो पोर्क थाली देना और क्या बोलते हैं उसको, एक चावल दाल अलग से। और लेमन थोड़ा जूस थोड़ा देना, थोड़ा जल्दी देना। हाँ जी, मैं जल्दी। हाँ। लेमन सोडा जो भी है। ཨེ་འདྲ་འདུག་ཨེ་འདྲ། རྒྱ་གར་གྱི་ཕྲུ་གུ་བར་ཌེ་ལ་ཇོ་ལ་ཨེ་འདྲ་འདུག་दो पोर्क थाली। ད་འདི། किसको? हाँ, इसके लिए एक राइस और चावल, हाँ, एक्स्ट्रा। राइस और दाल। उसमें मिर्ची नहीं है ना दाल में? ཏན་ཏན་ཏན་ཏན། ཝ། བདེ་མོ་ཞིག་འདུག་དེ། ཁོང་ཚོ་རྒྱ་གར་གྱི་ཊེ་ཌི་ཤི་ནལ་ཇོ་ལ་འགྲོ་ཡ། ཨ་མ་དེ་ཚོ་ཨེ་འདྲ་འཁྱེར་གྱི་འདུག་འོང་དེ་འགྲོ། ད་རྒྱ་གར་དེ་ཚོ་ཨེ་འདྲ་སྤྲད་ན་ཡང་འདི་སི་ཡ་ག་ཙི་གི་འདུག་བླུགས་ཟེར་འགྲོ་ད་འདྲ། ཁོ་རང་ཚོ་ཕྲུ་གུ་བར་ཌེ་ཉན་པ་ཡིན་ན་ཕྲུ་གུ་ཚང་མ་ལ་ཨེ་འདྲ་འདུག་ཡ་ཡ། དེ་ད་ཁ་ལག་སླེབས་སོང་། ཁ་ལག་སླེབས་སོང་། ཁ་ལག་ཁ་ལག་སངས་རྒྱས་ཁ་ལག་བི་ལེ། སངས་རྒྱས་ལ་དཱལ་དང་འབྲས་འགའ་ཡིན་པ། སངས་རྒྱས་ཁ་ལག་དེ་དཱལ་དང་འབྲས་ཨ་ལུ་སབ་ཇི། འདི་གང་གང་རེད་ད། ལག་པ་བཀྲུས་ནས། སངས་རྒྱས་ཁ་ལག་བི་ལེ་ཟ་པ། ཁོལ། एक छोटा चम्मच देना इसके लिए। ད་དེ་གམ་ཨའི་ཊམ་མང་པོ་འོར་ད་དེ་ལ་ག་ནས་ཟ་ཟ་གོ། གཙང་མ་གཙང་མ་ཀིམ་ཏོ་ཧོ་ཡོད་དེ་ལ་ཡ། ཨ་ཕ་ཆེ་བ་ལ་གད་མོ་ཤོར་དེ་ཤི་ད། ཨ་ཕ་ཆེ་བ་གད་མོ་ཤོར་དེ་ཤི། ཨ་ཕ་ཆེ་བ་གད་མོ་ཤོར་དེ་ཤི། ང་ལག་པ་བཀྲུ་ཡ། ད་ང་ནི་ཟ་ཚ་ཡིན། དེ་ཚོ་ཅ་ནི་པུར་ལག་པ་འཆང་མཁན་མ་སི་པི་ལྗང་ཁུ་དཔེ་ཞེ་ན་ཚོགས་འདུག་སི་པི་ལྗང་ཁུ་ཟེར་བ། ཁ་ས་ཏིས་ལྷ་ཟ་ཐུབ་མ་སོང་། ཨུ་ཚུགས་ཞུ་སྐྱེ་བ་ཟ་ཐུབ་མ་སོང་། དེ་ཚང་མ་ཕེ་མི་ལི་ཚང་མ་ཁ་ལག་ཟ་དེ་བར་དེ། ད་ཕྱི་པོ་ཆ་ཚ་ར་གཞན་པ་འདི་ལ་ཡག་པོ་མི་ཡག་པོ་ལ་པིར་ཕྱི་པོ་ཆ་ཚ་ར་འོ་དེ། ཡ་ད་ང་སངས་རྒྱས་ལ་ཁ་ལག་སྤྲད་པ། སངས་རྒྱས་ཀྱི་སྙིང་རྗེ་པ་ལགས་ཀྱི་ད་ངས་སྤྲད་ཀྱི་སྤྲད་ཀྱི་བྱེད་དེ་བར་དེ། ཡ་ད་ཁ་ལག་ཟ་ཚར་ད་འགྲོ་ཡ་རེད་ཅེས་ཚང་མ་ཟ་ཤག Let's go, let's go. ཆུ་ཁ་ཆེ་ཡོད་དེ་སྤྲད། चलो, बाय। ཁོ་ག་ཅིག་ཁ་པར་བླུགས་ཡིན་ནས་ཨ་ཕ། པན་ཌི་ཕྱིན་འགྲོ་དེ་ཇ་པ་ཏི་ཅིག་ཉོ། ད་དེ་ནི་ང་ཚོའི་རིག་ཤ་ལེན་དགོས་ཀྱི་ར། མེ་ཏྲ་སི། ཇི་གོ་ཡིན་ན་ཁྱེད་ར། ད་དེ་ཨ་སམ་ཇ་པ་ཏི་ཅིག་ཉན་པ་སྤྲད་ལ། གལ་ཏེ་འགྲོ་བ་ས་ཁ་ཡི་ལུང་པ་ད་ཡོད་ན་ཡིན་ན་ཡིན་ད། ཨ་སམ་གི་ནི་ར་ཏིས་ཉན་པ་སྤྲད་ཡག་པོ་ར། གཞན་མ་ང་རང་གི་ཅིག་ཡོད་ད་ར་འདི་དེ་ལ་རང་མི་འདུག་ཞིམ་པོ་ཅིག་ཡོད་ར། ང་ཚོ་མེའོ་ལ་རག་གི་རེད། མེའོ་ནི་ཡང་ཉོ་ལོང་བྱུང་མ་སོང་ང་ཡོད། ད་ག་རང་ཉོ་འདི་རེད། སི་ཊེ་ཤན་འགྲམ་ནས་ཇ་པ་ཏི་འདུག་ག་ལན་གང་པུ་ར་ཇ་པ་ཏི་རེད། ཚོང་ཁང་གང་ཚ་ཇ་པ་ཏི་རེད། འདི་ལན་གཉིས་གསུམ་ཅིག་ཡོད་རེད། པུ་ར་ཇ་པ་ཏི་རེད། དེ་ནི་ཚོང་ཁང་འདི་པུ་ར་ཇ་པ་ཏི་རེད། འདི་གང་ཚ་ཇ་པ་ཏི། ཇ་པ་ཏི་ཚོང་ཁང་རྐྱང་རྐྱང་རེད། འདི་གང་ཚ། ཚར། ཏིས་གོ་ཨ་ཅེ་ཡང་ཅེ་པེ་མེན་ཅིག་ད་ད་སངས་རྒྱས་ཚེ་རིང་། འོ་དུ་སྤི་ཀེ་རྒྱབ་བསྡད་ན་ཏིས་བདེ་གི་འདུག་ར། གཞན་པ་བདེ་གི་མི་འདུག་ཐེབས་ཏོ། མི་པུ་ར་ཨིན་སི་ཊེ་ཤན་ལ་སྒུག་བསྡད་ཡོད་ད་ཁོ་ལྟ་ད། བེག་ཆེན་པོ་ཁྱེར་རེ་ག་ཅི་ཅ་ལ། ཀྲོ་ལི་བེག་ཆེན་པོ་དེ་ནང་བླུགས། སངས་རྒྱས་འདི་ཡ་ད་ལྟ་ཤོང་མི་འདུག་སུར་ཀེས་ཁོ་ར་ང་ཚོ་ཁེངས་ཤག་མི་གཞན་པ་བི་ཤ་གོ་ར་ནི། མི་གཞན་པ་སླེབས་ཀྱི་ད་གཞན་པ་ས་ཆ་ནས་ཡང་ད་ལྟ་འདི་སླེབས་མི་འདུག་འདི་དང་འདི་ང་ཚོ་ཅི་ར། འདི་ང་ཚོ་ཅི་ར། བ་ལ་མི་གཅིག་འདི་སླེབས་མི་འདུག་ད། གང་ལ་བཞག་ན། གང་ལ་བཞག་གང་ལ་བཞག་ན་ཁྱེད་རང་ངས་འཐེན་ག་ཁྱེད་རང་གང་ལ་བསྡད་མེད། ཡ་ད་ཉལ་ས་བཟོས་དེ་རེད་ད། ད་ཊེན་ལམ་སང་འགྲོ་སོང་ད། དཀོན་མཆོག་གསུམ། ཊེན་ཞེ་དྲག་དཀའ་མ་སོང་ད། ཁོ་འདི་གང་འཛེག་ཡིན་ལོས་དང་། གང་ལ་མ་འཛེག་མ་གང་འཛེག་ད་ཁྱོད་རང་གཉིས་གང་ལ་ཉལ་མེད་ན་ཁོ་ང་མཉམ་ཉལ་ས་མ་རེད་ད་ཏོ་ཏོ། ག་ལ་གང་ལོས་སངས་རྒྱས་ཚེ་རིང་། ང་བསྡད་དེ་འོ། པ་པ་བསྡད་དེ་འོ། པ་པ་ད་ག་རང་བསྡད་ཀྱི་རེད་མ་ཏིས་ཀོ། པ་པ་ཉལ་ས་བཟོས་ཆོག་ཨ། ཨང་ཅི། ཨང་ཅི། པ་པ་གཟུགས་པོ་ཆེན་པོ་ར་གཞན་པ་ཤོང་གི་མ་རེད། ཉལ་ན་ར། འདི་ད་གང་ཉིན་ག་ཉལ་ལེ་ན་འགྲིག་ཡོད་རེད། ཁྱོད་རང་མ་ལེ་ན་ང་རང་ད་རེས་ལེ་ཤོག་ལ་གོ་དེ་ཤོག་ང་གྲང་མོ་དཔེ་རེད་གང་ལ་ཡང་། སངས་རྒྱས་ཚུར་ཤོག་ད། ཡ་ཚང་མ་ལ་ལ་ཞོགས་པ་བདེ་ལེགས། སངས་རྒྱས་དང་སངས་རྒྱས་ཞོགས་པ་བདེ་ལེགས་ལབ། ཁོ་ཡ་ང་མཉམ་དུ་ཉལ་རོགས་མ་བྱེད་སྙིང་རྗེ། ཨ་ཕ་གཟུགས་པོ་ཆེན་པོ་ར་ཡ། ཁོ་རང་གཉིས་དེ་ནས་ནི་འདི་ལྕགས་འདི་དཀྱིལ་མ་འདི་ལྕགས་འདི་མེད་ན་ད་མ་ཙག་ཏོ་ཚོགས་ཏོ་བྱེད་ཀྱི་འདུག་བས། ཉལ་རིང་ཉལ་རོགས་མ་བྱེད། ཨ་ཕ་རང་ཉལ་གྱི་ལབ། ད་ཨ་ཕ་ངས་ཕ་གི་ང་ཉལ་ས་ལ་ཉལ་བ་འགྲོ་ཟེར་བ། ཨ་ཕ་ཏིས་ལྷོད་ལྷོད་ཅིག་ཉལ་ཅིག་ད་སངས་རྒྱས་ཚེ་རིང་ད་སྒེའུ་ཁུང་ཅིག་གང་ད་དེ་ཞིག་ང་ནི་དཀྱིལ་མ་དེ་བར་ཉལ་ས་ཡོད་ད་འདྲ་བོ་ཤུགས་བསྟན་འདུག་ཡོད་དཀོན་མཆོག་གསུམ། སྤུ་གུ་ཆུང་ཆུང་ཡིན་ན་བི། སིག་གཉིས་ཀ་དཀྱིལ་མ་རེད། སིག་གཅིག་གང་ལ་རེད། སངས་རྒྱས་ལ་སིག་གཅིག་འདུག་ཡ། སངས་རྒྱས་གཅིག་པུ་ད་ཉང་མ་ར། ཅ་ལག་འགྲོ་ཤ་ཆེ་རེད་ད། ཨ་ཡོ། ད་ད་ང་ལ་སི་དེ་ཡིན་ཚང་མ་ལངས་མིན་ད། ད་དེ་ཤོད་ད། སངས་རྒྱས་ག་འོན་ད་དེ་ཕྱི་ལོགས་ལ་ད་ད་ཉིན་རྗེ། ཚུབ་སྟེར། ཨ་མ་ཅེ་བ་ཅེ་ཏོ་ཚུབ་སྟེར། ཚུབ་སྟེར། ཚུབ་སྟེར། པ་པ་ཁ་ཉ་དེ། ཡ། Good morning ཚང་མ་ལ། ད་དང་པོ་ད་ང་རང་ཞེ་མེད་ལངས་རྒྱུག་པ་རྒྱུག་བི་ཌིའོ་བཟོས་ཕ་ཤ་ད། ང་རང་ཙོག་ཙོག་དེ་མཐོང་མི་འདུག་ད་ལྟ་སླེབས་འགྲོ་འདུག་སླེབས་འགྲོ་འདུག་ལབ་ན་བི་ད་ཆུ་ཚོད་10་པ་ལ་སླེབས་ཀྱི་འདུག་ཊེན་ལེཊ་མི་འདུག་ཟེར་དེ་རིང་། ཞེ་མེད་ལངས་ར་ཅང་ཅང་ཟ་ནས་འགྲོ་མི་འདུག་མ་གཅིག་རྒྱུག་གཅིག་རྒྱུག་དང་པོ་ཡ། ཡ་ཚང་མ་ལ་ལ་ལྡི་ལི་ལེན་ཐུབ་གོ། ལྡི་ལི་འབྱོར་ནས་མི་འདུག་ང་རང་གདོང་པ་རང་བཀྲུ་མེད་ཨ་ད། ཡ་ད་སླེབས་འགྲོ་འདུག་ད་ཀམ་པལ་དང་ཅ་དར་དེ་ཚོ་པུ་ར་སྟབས་ཚེ་བརྒྱབ་བསྡད་ཤག་ད། ད་སླེབས་སོང་ནས་དེ་ནི་པི་ལེཊ་ཕོམ་15། 15 པི་ལེཊ་ཕོམ། སྒེའུ་ཁུང་གཙང་མ་ཅི་མི་འདུག་མི་པུར་ཏུ་ཏུ་བྲེལ་ལ་བྲེལ་ལ། དེ་ལ་ད་ལ་སི་སི་ཊེ་ཤན་ལ་སྒུག་ར་མང་པོ་གི་བྲེལ་ལ་ཡོད་མ་རེད། ཨ་ཡོ། སྐེད་པ་ཁོ་ར་ན་སོ་ཏེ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 ། བེག་ཆེན་པོ་དེ་ཨ་ཕ་སྐས་འཛེག་མང་པོ་འཛེག་དགོས་རེད། ཀིའུ་ལི་ལ་ཀུ་ལི་ལ་རྒྱུག་ཅེས། དང་པོ། मैडम जी, कुली करना। आप करना सर, कुली। དེ་དེ་སྒེའུ་ཁུང་ལ་བཞག་ང་འཐུང་ས་ལ། དེ་བཞག་ད་ག་རང་བཞག་ཏིས་ཕར་བཞག་ ཨ་ཅེ་ཡང་ཅེ་ཁོང་ཚོ་འགྲོ་ལབ་ན་ཁོང་ཚོ་ཡང་སྤུན་ཀྱག་ལེན་ག་སླེབས་ཀྱི་རེད་ཟེར་སླེབས་མ་སོང་བེད་ཉན་མ་སོང་། ད་ང་ཚོ་འགྲོ་དེ་ཡོད། སྤུན་ཀྱག་གིས་ཡར་མ་འགྲོ་མི་དགོས་ལབ་ཀྱི་འདུག་ཟེར། པི་ལེཊ་ཕོམ་ཁོ་རང་དེ་ལབ་ཀྱི་འདུག་ཟེར། དེ་ང་ཚོ་འགྲོ་དེ་ཡོད། དེ་རྐུབ་ཨ་ཡ་ཅིག་ལྟ་མ། ཧེ་ལོ་ཡ། ད་ང་ཚོ་འབྱོར་ཚར་ཡིན། ད་སྐར་མ་དེ་གདོང་པ་བཀྲུས་ཏེ་ང་ནི་གདོང་པ་རྫུན་མ་འགྲོ་ཅིག་བཀྲུས་ཡིན་འདྲ། ཊེན་ནང་ལ་ཁ་ལག་ཡག་པོ་ཟ་ཡོད་མ་ར། ཞེ་མི་ལང་སྐྱུག་པ་སྐྱུག་སྐྱུག་ད་ཁ་ལག་ཅིག་ཟ་བ་འགྲོ་འགྲོ་གོ་དོན་གོ་ཡོད་འཁོར་སོང་། སངས་རྒྱས། ག་རེ་གོ། ཇུས་ཀ་ཅིག་མ་ཟ། ཨ་ཆེ་ཡོད་མ་རེད། ཆེ་འདི་རེད། ཡ་ད་ཁ་ལག་ཅིག་ཟ་འགྲོ་ད། ད་དུང་མེ་ཏོག་སྐྱེ་མདོག་ཁོ་ག་སྙིང་རྗེ། སན་ཕ་ལ་ཝར་རེད། སན་ཕ་ལ་ཝར་དངོས་གནས་དེ་རེད། ད་དེ་ཧི་མ་ལ་ཡན་ཐ་ཀ་ལི། Excuse me. क्या करना है? ང་ཕན་ཏ། तीन फेंटा। ཁ་ཆེ་དེ། ཆོས་བཟང་། ཆོས་བཟང་། པཱ་ལགས་མཉམ་སྐྱིད་པོ་བྱུང་ཟེར། གའོ་གའོ་ཁྱ་མི། དེ་ལྟ་ད། གའོ་གའོ་ཁྱ་མི། མོལ་ལ། མོལ་ལ་ག་རེ་མང་པོ་ཤོ་པིང་མང་པོ་བྱས་ནས། བྱས་ནས། ག་རེ་ཉོས་པཱ་ལགས་ཀྱིས། ལ་ད། པཱ་ལགས་ག་རེ་ག་རེ་ཉོས། ད་དེའུ་ཡོད་ཀྱི་ག་ཅི་སུ་ད། ལ་ད། ཡང་ཁོ་དེ་རིང་སངས་རྒྱས་ཚུར་ཆགས་ཤི། ཁོ་སྐྱིད་ལྟ་ཅི་ཤི་པཱ་ལགས་མཉམ་སྐྱིད་པོ་དཔེ་བྱུང་སོང་ཟེར། སངས་རྒྱས། ཁ་ལག་ཟས་སྤྲད་མི་འདུག་ཅིག་ཟ། ཁ་ལག་མགྱོགས་སྤྲད་འདུག་ཟ། ཁ་ལག་སླེབས་ཚར་སོང་། ཅི་ཁྱེད་ཁ་ལག་པུ་ར་སུ་པུ་ར་པུ་ཤི། ཆོས་བཟང་དང་སངས་རྒྱས་ཚེ་རིང་ཁ་ལག་སླེབས་མ་སོང་ད། ཀྲིག་ཀྲིག་སངས་རྒྱས་གའོ་དྲན་ཁྱེད་ཨ། ད་ཁ་ལག་ཟ་ར་ཤ་ཤ་ལོག་འགྲོ་ད་ད། སངས་རྒྱས། ད་ཁ་ལག་ཟ་ཚར་ཡིན། རང་ཅག་རུམ་ནང་འགྲོ་དེ་སུ་ཤེས་ཡིན། ཐང་ཅིག་ད་ཊེན་ནང་ལ་ལིང་མི་ཆེ་ད་ཊེན་ནང་མེ་འཁོར་ནང་འགྲོ་རྒྱུ་ནང་ཞིག་ཚོར་བ་སླེབས་ཚར། ཝའི། ད་སྐས་འཛེག་ཟམ་པ་ནས་རྒྱུག་ཤར་གློད་འགྲོ་ས་ར་བརྡབ་ས་མགོ་པོས་ནའུ་བརྡབ་ས་ར་ཁྲག་ཁོ་ར་དེ་སྐུ། ཁ་དཔེ་མང་པོ་ཐོས་ས་མ་ང་ཞེས་སྐུ་དུ་སོང་ཁ་དཔེ་ཡག་ཅིག་འགྲོ་ས། འཕྲོད་བསྟེན་ལ་སྟོན་ཁ་ཁྱེད་ཨེམ་ཆི་ནང་ལོགས་ལ་འཕྲོད་བསྟེན་ཡོད་ར། འདི་མ་རེད། འདི་ར། འདི་ར། ཨ་ལེ་ཨ་ལེ་ཕ་ཡིན་ས་ར་ཕ། ཕར་མ་སི་རེད་ཤི་ཏི། ཀློ་སི་རེད་ཤི་ཀློ་སི་རེད་ཤི། ད་དེ་འཕྲོད་བསྟེན་བན་རེད་ད། ད་དེ་སྨན་ཁང་ཁྱིམ་རེད། ག་རེ་ཁྱིམ་ཤོག་སྨན་ཁབ། ཁབ་ཁྱིམ་ཤོག་འདི་ཁྱིམ་རེད། གང་ཡོད་འདི་ཡོད་རེད། ཁབ་འདི་ཁྱི་ནི་ཤོད་ལ་ཁ་རེ་ཨུལ་ཊ་འགྲོ་ཤོག་ཟེར་ཀེམ་ར་ནང་ལ། ཁབ་རྒྱག་ད་སངས་རྒྱས་ཚེ་རིང་། ཡ་ད་སང་ཆོས་བཟང་རྒྱག་ད་སངས་རྒྱས་ཚེ་རིང་ཚབ་དེ་ཤོག་མ་ར་མ་ཆོས་བཟང་། ཆོས་བཟང་ཁྱེད་ཅོ་ཅོ་ར་ཤོག་ཁྱེད་རང་རྒྱབ་ཀྱི་ར་སངས་རྒྱས་རྒྱག་གི་རེད། ངས་རྒྱག་རྫུན་མ་ལ་འདི་ཤོག་འདི་ཤོག་འདི་ནང་ལོགས་དེ་མོ་ཊ་སླེབས་ཀྱི་སུ་ཤོག་རྩེད་མོ་ཟེར་ཡ། ཁོ་ཞེ་ད་བྱོས་ཨ་ཙོ་ང་རྒྱག་ཁོ་རང་མེད། སངས་རྒྱས། སེང་ཚེ་རིང་། ཏོ་ཏོ་ཏོ་ད་ཁྲག་གོ་མ་ཟེར་དེ་པུ་ར་ཁྲག་རེད་ད་ད། ཁྲག་རེད། ཆུ་གི་དེ་ཕྱི་ར་དེ་གཙང་མ་བཟོས་ཡིན་པ་པུ་ར་ཁྲག་རེད་ད། ཀུ་ཅི། ལག་པ་ངམ་དུ་ཀུ་ཅི་ངམ། ཧེ་མ་མ་རྒྱབ་གོ་མ་ལྕགས་ཁྱེར་རོ་ཨ་ལྕགས་ཁྱེར་རོ་ཨ་རྒྱབ་གོ་ར་ད་མ། ཀྲུང་ཨ་པི་ཨ་པ་ཀྲུང་ཨ་ཀྲུང་ཨ། ཀྲུང་ཨ་པི་ད་ཨ་པ་ཀྲུང་ཨ་དང་པ་ཀྲུ་གུ་ཛོ་རོ་ཆིང་མ་རེད། ཚར་སོང་སངས་རྒྱས་ཚར་སོང་། ཚར་སོང་མ་སངས་རྒྱས། ཚར་སོང་། རྒྱབ་ཚར་རེད།